འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། མི་དེ་འདྲ་མང་པོ་སླེབས་ཤག Oh my god, look. བོད་པ། སྟོབས་ནོ་ལྡི་ལི། Oh my god. ཁ་དྲོ་ན། མི་ག་ཡ་ཆོ། ཐུབ་དེ་ཤི། མི་དེ་འདྲ་མང་པོ་སླེབས་ཤག་ད་གོང་ས་མཆོག་ཕེབས་རེད་ཟེར་རེད། མི་ས་མ་མང་པོ་འདུག་ཕེབས་པའི་ད་ཆ་ཐུབ་རེད། སུ་མཇལ་ཁ་ཞུ་བ་ལེ། སྐྱབས་སུ་མཆི་མཇལ་ཁ། སྐྱབས་སུ་མཆི། ཆར་པ་བཏང་སོང་། སོ་ལན་ས་མ་མང་པོ་འདུག་ཆར་པ་ཞུ་བཏང་སོང་། རེ་ཌི་ད་ཕེབས། ཁ་ཆེ་ཟེར་ལ་མི་དེ་མི་རིགས་གཞན་པ་མི་ཁོང་ཚོས་ཞུ་བརྙན་ཐུང་རྒྱབ། ཚོ་མཇལ་ཁ་ཚར་སོང་། ཕེབས་བསུ་ཞུས་ཚར་ཡིན་ད། ཨ་ནི་ད་ང་ཚོ་མར། ད་མི་ཚང་མ་མར་ལོག་བསྡད་ཤག་དེ་རིང་གནམ་གཤིས་ཡག་པོ་ཆེ་སྟོན་མ་སོང་། ཆར་པ་ཞུ་ཞུ་དང་། ཡིན་ནའི་ད་རྟེན་འབྲེལ་བཟང་པོ། ད་ང་ཚོ་མར་ལོག་བསྡད་ཡོད། ད་སྐུ་མདུན་སོང་ཙང་ཡག་པོ་བྱས། ཨོ་ཡ་ཏོ་སེ། ཨོ་ཏོ་ཞོགས་ཀས་ཅི་ག་མེད་ཡ། ཆུ་ཚོད་དང་པོ་དང་སྐར་མ་15་ཆ་འདུག་ད་མི་ཚང་མ་མར་ལོག་འགྲོ་འདུག་ཡ་ཡིན་སེ་ངོ་། ཆར་པ་ཡ་རྒྱག་སོང་། ཨོ་ཞི་མོ་དེ་མོ། ཨོ་ཏོ་ནི་ད་ཞི་མོ། ཡ་ད་ཚར་སོང་། ད་ཚང་མ་ལོག་བསྡད་འདུག་ཨེར་པོར་ལ་སླེབས་སོང་། མི་ཚང་མ་ལོག་བསྡད་སོང་། 2 hours later. So guys, ད་ང་ཚོ་སྐུ་མདུན་མཇལ། འདི་ནས་ཨེར་པོར་ལ་ཁ་ལག་ཅིག་ཟ། ད་ང་ཚོ་མར་ཛུ་རིག་སྤང་ལ་འགྲོ་ཡ་ཡིན། དེ་རིང་འཕྲིན་ལས་ཁོང་ཚོ་སླེབས་ར། ཨ་ནི། ཡ། དུས་ཚོད་བཏོན་ནས་ལྷོད་ལྷོད་ཕྱིན་ཏེ་བསྡད་ཡིན། ད་ང་ཚོ་ཉིན་གུང་ཁ་ལག་ལྷོད་ལྷོད་ཕྱིན་ས་བསྡད་ཡིན་པ། ད་ད་ལྟ་རང་ག་མར་སླེབས་ཛུ་རིག་ལ་བྷན་ཧོབ་ལ་ད་ཛུ་རིག་སྤང་ལ་ཅིག་འགྲོ་ཡ་ཡིན། ཨ་ནི་སྟོན་གོ། ཚོ་དེ་ང་ཚོ་རོགས་པ་དེ་འགྲོ་དེ། Hi guys. Instagrammer star. རྒྱབ་ལོགས་ལི་འདུག་ཡ། Hi guys. ད་ང་ཚོ་དེ་ད་ཛུ་རིག་གི་ག་རེ་དེ་ལ་རེ་ལི་ཊི་སི་ཆེ་ཤོས་དེ་སླེབས་ཡོད་ནི། ཆུ་ཚོད་ཆེན་པོ་ལ་ནམ་རྒྱུན་སྐད་གྲགས་ཞུ་ཞུ་ད་ཕ་གི་དེ་རེད། རི་པོར་ཊར་དེ་འདྲ་ཡིན་མར་དེ་འདྲ། ཨ་ནི་ག་རེ། ང་ཚོ་དེ་རིང་གོང་ས་མཆོག་ཕེབས་བསུ་ཞུ་ག་ཕྱིན་པ་ཡིན། སྙིང་རྗེ། ཁོ་བཙན་པོ་བྱས་དེར། ད་གེམ་དེ་འདྲ་སོང་། ནམ་རྒྱུན་ནམ་རྒྱུན། མ་ཕྱིན་ལས་ཨ་སུ། སྙིང་རྗེ་ཆེ། ད་ཚར་ར། དེ་རིང་སྐུ་མདུན་མཇལ་ག་འདྲ་བྱུང་། ཚོར་བ་དེ་ཅིག་ལ་ད་ཚོར་བ་དེ་ཅིག་ལ་ད། ཚོར་བ། སྐུ་མདུན་མཇལ་ཚར་བའི་གི་ཉིན་མོ་ཚོར་བ་འདི་ད་ཕལ་ཆེར་ཤེས་ཀྱི་མ་རེད་བསམ་གྱི་འདུག་ར། དམིགས་བསལ་དགའ་སྣང་ཅིག་ག་པར་ཤར་ལབ་ན། ད་བོད་པ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ར་ཕེབས་བསུ་ཞུ་ས། ད་ནང་བཞིན་གྱི་གནམ་གཤིས་ད་རྟེན་འབྲེལ་ལབ་ང་ཚོ་བོད་པའི་ལབ་ཡ་ལུགས་སྲོལ་ཅིག་ཡོད་ད། ཆར་པ་བཏང་ན་རྟེན་འབྲེལ་རེད་ལབ་ཡ་ཅིག་ཆར་པ་དེ་འདྲས་བཏང་དུས་ར་མི་སུ་ཅིག་སྒུག་ཅག་ཡར་མར་རྒྱབ་མ་ས། ཨ་ནི་ཕྲུ་གུ་ཆུང་ཆུང་ཡོད་རྒྱུ་དཔེ་མང་པོ་འདུག་ར། སྙིང་རྗེ་ཤ་ཚ་ཡ་རེད་འདུག་ད་དཀོན་མཆོག་རྒྱལ་བ་རིན་པོ་ཆེ་ངོ་མ་དཔེ་མ་སྲིད་ཡག་པོ་འདུག་ང་ཚོ་ཤེལ་སྒོ་ནང་ནས་རྒྱང་བསྒྲགས་ཀྱི་མཇལ་ཁ་རག་བྱུང་། ཡིན་ནའི་མཇལ་ཁ་དཔེ་ཉེ་པོ་རག་བྱུང་ར། ཨ་ནི་ད་ཞལ་རས་ཐོག་ནས་ངོ་མ་ཡག་པོ་དཔེ་འདུག་ར། ཨ་ནི་ད་རང་ཡིན། ངའི་བུ་མོ་གིས་འདི་གང་བྱུང་མང་བྱུང་བྱས་ར། ད་ལྟ་ཡང་ང་མགོ་ད་ལྟ་གཅིག་མནའ་མ་སྤྲད་པ་འདི་ཡང་མིང་ལ་ནོར་བ་བཅོས་སའི་ང་ཉག་ཧེ་ཇོ། ཡ་ད་ང་ཚོ་ཛུ་རིག་སྤང་ལ་འགྲོ་བསྡད་ཡོད། ད་ང་ཚོ་ཛུ་རིག་ཨེར་པོར་ལ་ཁ་ལག་ཟ་ལྷོད་ལྷོད་ཕྱིན་དེ་རིང་། ང་ཚོ་རོགས་པ་ཚང་མ་འདི་འགྲོ་བསྡད་ཤག་ཛུ་རིག་བྷན་ཧོབ་ལ་དེ་རིང་ཁོས་ཀོན་སར་འགྲོ་ཞུ་བསྟན་འདི་ཤག་རྗེས་ལ་བི་ཌིའོ་ཚུབ་འདི་ལབ་མ་ཡ། ཁྱོད་རང་ལ་ངས་སྤྲད་ཡིན་ལེ། མ་ང་མ། ད་ཛུ་རིག་གི་ཨ་མ་རྒྱགས་པ་འདི་རེད། ཕ་གི་ད་ཐམས་ཅད་ཉ་ཉ་ཉ། ངས་གུང་མ་རེད། Right, right. ཐམས་ཅད་གྱོན་གྱི་ཤོག་འདི་ན། འདི་ལས་ད་ག་རེ་འདི་ལས་ད། ནའི་ཀི། ནའི་ཀི་གི་ལྟོ་དཔེ་ཤི་ཡོད་ད། ངའི་གྲོགས་པོ་གི་སྐྱེ་དམན་རེད་ཡ། ད། ངའི་ལྟོ་དཔེ་འདི་ད། འཛུམ་དེ་ཚོ་ཡ། རྒྱ་ཚ་རྒྱ་ཚ། ད་ཉག་ཡེ་ཤེས་རང་ང་ཅིག་ལོ་ལྟ་བུ་རང་ང་ཉག་མོ་ར་ད་ད། འདི་ཐམས་ཅད་ར་ཡ་དུས་ཅི་འདི་བི་ལོག་ལྟ་བྱས། འགྲོ་སོ་འགྲོ་སོ་ཡ་འོ་ཡ་མགོ་ཡག་པོ་མ་ཚོས་ན། ཨོ་ཉི་ཚེ། ཨོའི་ཕ་རེ་ཕ་ཧོ་དུ། ཨོའི། ཀུན་གྱི། So guys, ད་དེ་རིང་སྐུ་མདུན་ཧང་སང་ཡག་པོ་མཇལ་ཁ་རག་སོང་། སེམས་པ་དཔེ་དགའ་བྱུང་སྐྱིད་བྱུང་སོང་། ནི་ཆུ་ཚོད་3་4་ཞིག་ཨོ་ཤི་ཀྱོ། མ་དེར་བསྡད་ནི་ར། ཐ་མག་ཞུ་ཐུབ་ཡིན་པ་ངས་དེ་ལ་ཡོད། ད་དེང་སང་ང་སྙིང་ལས་ཡག་པོ་བྱེད་མི་འདུག་ལ་བསམ་ཅིག་ཐ་མག་ལའོ་མ་རེད། ད་ཕྱི་རེད་ད། ལ་ད། ཨམ་ཆི་ག་ལ་སུ་ཁྲིད་ཐ་མག་མ་འཐུང་ལ་ཟེར། ཐ་མག་ད་ད་ཅིག་སེམས་ཅན་གྱི་རིགས་ཅན་འོ་མ་འགྲོ་ད་དེ་ནས་མང་པོ་ཅིག་ཟ་ཆོག་མི་འདུག་ཡ། ད་ལྟ་དེ་ལ་མི་མང་པོ་ཞིག་བསྡད་ཤག་ཐ་མག་འཐུང་བྱེད་ཡ་ཉི་མ་ཐ་མག་ང་ཚོ་ཁྲོད་ལ་པར་ཊི་འདིར་ད་པར་ཊི་འགྲོ་དུས། དེ་ཚོ་རྒྱ་གར་ཕྱིན་དེ་ཐ་མག་འཐུང་ཞིག་དེ་ཡིན་ད་ར། ད་བྱེད་དགོས་མ་ར། ད་སུ་གེ་མ་དེ་ཁ་ར་ཤི་དེ། མ་རོ་མི་ཅ་མ་རོ་མ་རོ་མ་རོ། སུ་གེ་སུ་གེ་དེ་ལ་སུ་གེ་དེ་ལ། སུ་ད་གེ་མིན་ད། བུ་མོ་དེ་ངའི་བུ་གི་མནའ་མ་རེད། རེད་ཀུན་སྐྱིད། དེ་ཚོ་མནའ་མ་ར། རེད། ལས་མི་ཞུ་ཡ། མོ་ས་ཆ་ར་ཡ་ཅི་མི་འདུག་ཡ། ད་ང་ཚོ་ཛུ་རིག་སྤང་འགྲོ་དུ་ཡོད། ཨ་ད་མ་ཚེ་རིང་ལ་ད། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་ལ་འཁོར་གྱི་ཡོད། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་ལ་འཁོར་གྱི་ཡོད། ཡེ་ཡེ་ལ་འཁོར་ཡེ་ཡེ་ལ་འཁོར། ཡེ་ཡེ་ལ་འཁོར་ཡེ་ཡེ་ལ་འཁོར། ཡར་འཕུར་མར་འཕུར་ཡར་འཕུར་མར་འཕུར། མེ་ཏོག་སྒང་ལ་མ་བབས། ཨ་མ་ཡ་ག་ལ། Very good. ལྟར་དེ་ཤི་ད་ཛུ་རིག་ལེན། ས་བ་ལིས་ནི་ཛུ་རིག་ལེན་ལྟར་དེ་ཤི་ད། བོན་ཌ་ཨི་ཊ་ལི། བོན་ཌ་དང་ཨི་ཊ་ལི་ཨ་ནི། ཞིམ་མདོག་འདུག་ད། ད་ཤུ་ཐུ་ཞུ་ར། The one and only. ཁོ་རང་ང་མཉམ་པོ་སྤྲད་འོ་ལ་ཡ་ཇུ་ཨ་ཁ་ཅིག་ཁོ་རང་། འོ་ཡ་མཉམ། ངའི་ཐད་ཀ་ནང་ལ་ཡོད་རེད་ཡ་དེ། ཁྱི་མི་འདུག་ཁྱི་མི་འདུག་ད་ཁྱི་མི་འདུག་འོ་ཡ། ད་ཁོ་རང་ང་ལ་ག་ལ་ཟ་ད་ན་ཡི་ག་ག་ཁྱོད་ང་སེང་གེ་ཁ་ལ་བྲག་ཐོག་ཁོ་ཡང་ང་བྲག་ཐོག་བཏང་གི་ཡིན་ལ་ཟ། བྲག་ཐོག་བཏང་གི། བྲག་ཐོག་ལོ་2་རྗེས་ལ་ཁྱོད་ང་དེ་ང་ལ་གྲོད་པ་བྲག་ཐོག་བཏང་གོ་ལ་ཟ་དུས་ལེན་མ་སྲིད་ལོ་3་འགྲོ་སྲིད། རྒན་མོ་ཆེ་ས། རྒན་མོ་ཆེ་ལ་ཤ་མ་ན། ཟུ་མོ་ཟུ་མོ་དེ། ཆ་ཤི་མ་ཤི་དུ་རིན་པ་སྤྲད་མེད། དེ་ལ་མི་སྐད་གྲགས་ཚ་བོ་ཅིག་འདུག་སྟེ། དེ་ཡིན། ང་ཇི་སབ་སི་ཀ་རའི་བར་རེད། མ་སབ་སི་ཀ་རའི་བར་རེད། ཁ་ཚུམ་ལ་སྟ་རྒྱུ། ཁྱི་རྒྱ་དེ་ཡ། ར་ཅོ་ཨ། བསྟན་གོ་མ་རེད་ཡ། ཁོ་རང་དགའ་པོ་བྱེད་མི་ད། ཕ་གི་སྙིང་རྗེ་ཁོ་རང་ང་ཨི་སི་སི་ཀ་རའི་བར་ཅིག་ཐུག་ཟེར་ར། ང་ཞུ་དགའ་སི་ར་སྙིང་རྗེ། ཡིན་ནའི་ཁོ་རང་ལ་ཡ་གོ་གུལ་གི་འདི་མི་འདུག་ཨ་ར་ཨེ་ཀའུན་ཊི་མི་འདུག་ཡུ་ཊུབ་ཨེ་ཀའུན་ཊི་མི་འདུག་ཡ་སྙིང་རྗེ། ཕྲེན་ཌ་ཕཱལ་ཏུ། ཕྲེན་ཌ་ཕཱལ་ཏུ། ཛུ་རིག་སྤང་ལ་ལ་ཕིང་ཟ། ངའི་རོགས་པ་བོན་ཌ་དང་ཨི་ཊ་ལི་ཟ་བྱས་སོ། རྫ་ཆུ་ཐུག་སོ། ང་ཚོ་སྐད་ཆ་བཤད་ཀྱི་ཡིན་པ། དེ་རིང་གནམ་གཤིས་ཆར་པ་བཏང་ས་ནི་ཕ་ཡི་ནང་ལ་བསྡད་དེ་ཤ་ནང་ལོགས་ད་བསྡད་མི་འདུག་ནང་ལོགས་རྒྱ་གར་ཚོ་གཅིག་ཕྱི་དེ་ཤ། ཨིན་མ་ལ་ཡིན། སོ་ཡ། ཨུ་ཚུགས་རྒྱ་ནི་སྤྲད་ཟིན་རྗེས་མེད་མེད་ད་ལ་སི་ར། ཡིན་ནའི་ཚོང་ཚོང་ར་ཡ། གྲོགས་པོ་གྲོགས་པོ་རེད། ཚོང་ཚོང་རེད་ར། ཡ། ད་ང་ཚོ་ཚར་སོང་། ད་ང་ཚོ་ཕར་འགྲོ་བསྡད་ཡོད། A few moments later. Guys, ད་ང་ཚོ་གྲོགས་མོ་ཚོ་ཡིན་ཅེ། ང་ཁར་ཨེ་ཤི་ཡ་སི་ཊོར་འགྲོ་ཞིག་འདུག་དེ་ལ་ང་ཚོ་ཉོ་ཆ་ཏིས་རྒྱག་ཡིན་པ། ཕིང་འདྲ་བོ་དང་འདྲ་ཏིས་ཉོས་ཡིན་པ། ཨ་ནི་འདི་ནས་ཊེན་སྐར་མ་2་ཙམ་མ་གཏོགས་མི་འདུག་འགྲོ་ལབ་སོང་། ཨ་ནི་མགྱོགས་པོ་མགྱོགས་པོ་ང་ཚོ་ཁ་ད་བའི་བའི་ལབ་དགོས་ཐུག་སོང་། ཨ་ནི་དེ་ཕྱིན་ནས་ཁོང་ཚོ་མགྱོགས་པོ་མགྱོགས་པོ་ཊེན་འཇུ་ག་འགྲོ་སོང་། ང་མགྱོགས་པོ་མགྱོགས་པོ་ཊི་ཀེ་ཊི་བཏོན་ནས་ནི་མར་སླེབས་ཡིན་པ། ཨ་ནི་ཊེན་ནང་ལ་བརྙན་ཐུང་བརྒྱབ་མེད། ག་ཚོད་ལ་མི་མང་པོ་འདུག་ར། འཚང་ཁ་ཚ་བོ་འདུག་ནི་འོ་དེ་ཕྱིན་བརྙན་ཐུང་རྒྱག་ཡ་རག་མ་སོང་། ད་ང་ད་ནང་སླེབས་ཚར་ཡིན། ནང་སླེབས་ཚར་ར། ཨ་ནི་ག་ག་གི་དགོང་དག་ཁ་ལག་ཞིམ་དྲགས་བཟོས་ཤག་ར། ཨ་ནི་འོ་འདི་ཟ་བསྡད་ཡོད། ཨ་ནི་དེ་རིང་ཧང་སང་ཡག་གི་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་ཅིག་སྐུ་མདུན་ཁོང་མཇལ་ནས་སྨོན་ལམ་རྒྱག་ཡིན་ར། དངོས་གནས་ཁོ་ར་ད་ལོ་མང་པོ་ཅིག་འདི་དངོས་སུ་ཞེ་དྲག་མཇལ་བྱུང་ཡོད་མ་རེད། འདི་སོང་ཙང་དེ་རིང་ཧང་སང་ཡག་པོ་མཇལ་རག་སོང་། དམིགས་བསལ་གྱི་ང་རང་ལྟས་བཟང་ཡག་པོ་ལྟས་བཟང་བདུན་བདུན་ལ་ཁོ་ར་བཞག་ནས་ནི་བླ་མ་མཇལ་ཡ་མཇལ་ཡ་ལ་མང་པོ་ཁོ་རང་ལ་ལབ་ཡིན་ར། ཨ་ནི་ཁོ་རང་ཡག་པོ་མཇལ་རག་ཤག་ང་དགའ་པོ་དཔེ་བྱུང་སོང་། ཨ་ནི་ཧང་སང་མི་མང་པོ་སླེབས་ཤག་དེ་རིང་ཧང་སང་མི་མང་པོ་སླེབས་ཤག་ཡོད། གནམ་གཤིས་ཡག་པོ་མི་འདུག་ད་གནམ་གཤིས་ཆར་པ་བཏང་ཨེ་འདྲ་བྱས་ར། ཡིན་ན་ཡང་ད་ང་རང་ཚོའི་གི་རྩ་བའི་བླ་མ་ས་ཆ་ག་བ་འདྲ་ཅིག་ཕེབས་ན་གི་ང་རང་ཚོའི་མི་མང་རང་གི་ཕེབས་བསུ་ཞུ་དགོས་ཀྱི་ཡོད་རེད་བ། ད་གི་ནི་ཕེབས་བསུ་མ་ཞུས་ན་ནི་དང་པོ་ང་རང་ཚོའི་རང་མི་གི་ཅིག་ག་ལབ་དགོས་རེད། ད་ཝེལ་ཀམ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ནས་མི་རིགས་གཞན་པ་གི་ནི་ཨོ་ག་རེ་ག་འདྲ་རེད། མི་མང་པོ་ཅིག་སླེབས་ཤག་ཨིན་ཇི་མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་སོ་དེ་སོང་ཙང་ང་རང་དཔེ་དགའ་པོ་བྱུང་སོང་། དངོས་གནས་མི་ཧང་སང་མང་པོ་སླེབས་ཤག་ སུད་སི་ནང་ལོགས་ལ་ཡིན་ན་གི་ས་ཆ་ཐག་རིང་པོ་རིང་པོ་ནས་སླེབས་ཤག་ངའི་གྲོགས་མོ་འདྲ་ཡིན་ན་ཆུ་ཚོད་3་དང་ཕྱེད་ཀ་འདྲ་བོ་སླེབས་དགོས་ཀྱི་རེད། ཁོ་རང་ཚོ་བསྡད་ས་ནས་ཁོ་ཚོས་སླེབས་ཤག་སྔོན་མ་ང་རང་བསྡད་ས་གི་མི་ཚང་མ་སླེབས་ཤག་དེ་རིང་ཁོ་ཚོ་ཚང་མ་ཐུག་སོང་། ང་དཔེ་དགའ་བོ་སོང་། དགའ་བོ་བྱུང་སོང་། ཨ་ནི་ད་ག་ནང་བཞིན་སུད་སི་གཅིག་པུ་མ་རེད། པེ་རིས་ནས་བེད་ཁོ་ར་བྷས་ཁོ་ར་སླེབས་ཤག་ཡ། དངོས་གནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ལབ། དཔེ་དགའ་བོ་བྱུང་སོང་། དངོས་གནས་ང་རང་ཚོ་གི་ད་ཁ་ལོར་རྩ་བའི་བླ་མ་ལ་ང་རང་ཚོ་གི་དང་པོ་མཐོང་བཞག་དགོས་དཔེ་གལ་ཆེན་པོ་རེད་རོ། ཨ་ནི་ཡ་ད་འོ་འདི་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་། ཨ་ནི་འོ་འདི་རེད། ཨ་ནི་དངོས་གནས་དེ་རིང་བརྙན་ཐུང་འདི་ད་དངོས་གནས་ད་ག་རང་མཚམས་བཞག་གི་ཡིན། ང་རང་གྲོགས་མོ་ད་ང་ཚོ་ང་རང་གྲོགས་མོ་འདི་ཐག་རིང་པོ་དཔེ་བསྡད་ཀྱི་ཡོད་རེད་རོ། ཨ་ནི་ཚར་གཅིག་འགྲོ་ཐུག་དུས་ནི་ང་ཚོ་ཉི་མ་ཉིན་གང་ཊའིམ་སི་པེན་ཌི་འགྲོ་བྱེད་ཀྱི་ཡོད། ངས་ག་དུས་ན་བརྙན་ཐུང་ནང་གལ་སྲིད་མོ་ཐུག་ན་ང་ཚོ་ཉི་མ་ཉིན་གང་དུས་ཚོད་འགྲོ་བཏོན་ནས་ནི་མོ་དགོང་དག་ཕར་འགྲོ་ཡ་འགྲོ་ཨེ་འགྲོ་ཕྱིན། ད་དེ་རིང་གོང་ས་མཆོག་དེ་ཝེལ་ཀམ་ད་དེ་ལ་ཁོང་ཚོ་ས་ཕ་ནས་སླེབས་དུས་སྐབས་སུ་ནི་ང་རང་གྲོགས་མོ་ལ་དུས་ཚོད་སྟོན་ཡ་དེ་གལ་ཆེན་པོ་མཐོང་སོང་། དེ་སོང་ཙང་ང་རང་གོང་ས་མཆོག་ག་རེ་ཕེབས་བསུ་ཞུས་ཚར་བ་དང་ནི་ག་ག་ད་དེང་སང་མར་ནང་ལོག་འགྲོ་གི་ལབ་སོང་། ཨ་ནི་ཁོ་གཉིས་མར་ལོག་རེད། ཨ་ནི་ང་གྲོགས་མོ་མཉམ་པོ་འགྲོ་གི་ཡིན་ལབ་པ། གྲོགས་མོ་ལ་དུས་ཚོད་སྟོན་གི་ཡིན་ལབ་པ། སོ་འོ་འདི་ཕྱིན་དེ་རིང་ང་རང་གྲོགས་མོ་དང་གྲོགས་མོ་གི་གྲོགས་མོ་དེ་ཐུག་ནས་དཔེ་དགའ་པོ་བྱུང་སོང་། ཨ་ནི་ཡ་ཨ་ནི་ད་ང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ག་ག་ཨོ་དེ་རིང་ཨོ་ང་དྲི་བ་ཅིག་དེ་རིང་ཡ་བོད་པ་མང་ཆེ་སླེབས་ཤག་ར། ཨ་ནི་ཕ་ག་ལ་ག་ག་ཕེ་མི་ལི་ལྟ་གི་ཡོད་ད་ལབ་ལབ་མཁན་དཔེ་མང་པོ་དངོས་སུ་ཚུར་ལབ་མཁན་འདྲ་བོ་དཔེ་མང་པོ་རག་སོང་ར། དངོས་གནས་ཁོ་རང་དགའ་པོ་དཔེ་བྱུང་སོང་། ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་གནང་ནས་ཨ་ནི་ཅིག་ལོག་ཌའུན་ནས་ཕྱིན་ད་ལྟ་བར་དུ་མུ་མཐུད་ནས་རྒྱབ་སྐྱོར་གནང་ནས་ངའི་བརྙན་ཐུང་གཟིགས་བསྡད་མཁན་ཚང་མ་ལོ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ཕ་ག་ལ་ཕེབས་བསུ་ཞུ་ས་རང་ལ་མིན་པ་བྱས་ད་རུང་གནམ་ཐང་ལ་ཚུར་སླེབས་ནས་ད་རུང་གནམ་ཐང་ལ་ཡང་མི་མང་པོ་ཅིག་ཐུག་སོང་། དངོས་གནས་ཁྱེད་རང་ཚོ་གིས་ཅིག་ང་ཚོ་བོད་པ་ནང་ལོགས་ངོ་ཚ་དང་འདྲ་ཡོད་རེད་བ། ཡང་ཅིག་ཕར་ངོ་སྤྲོད་བྱས་ཏེ་ཏིས་ངོ་ཚ་པོ་འདྲ་བོ་བྱེད་ཀྱི་འདུག་དེ་སོང་ཙང་དེ་རིང་དངོས་གནས་ཁྱེད་རང་ཚོ་གིས་ཅིག་ཁྱེད་རང་ཚོ་བརྙན་ཐུང་ལྟ་གི་ཡོད་ད་ལབ་འདྲ་བོ་ད་ས་སྔོན་མ་ནས་ལྟ་བསྡད་ཀྱི་ཡོད་ད་ལབ་འདྲ་བོ་ད་ཨ་ནི་ལོ་རྒན་པ་དེ་འདྲས་ཁ་ཤས་ཤིག་ཐུག་སོང་། བརྙན་ཐུང་ལྟ་གི་ཡོད་ལབ་མཁན་འདྲ་བོ། དངོས་གནས་ཁོ་རང་ང་རང་སེམས་ཤུགས་མེད་ན་ཡང་འཕར་མཁན་འདྲ་བོ་བྱས་སོང་། ཁོ་རང་ཚོ་བརྙན་ཐུང་མུ་མཐུད་ནས་བཟོས་ཨ་ལྟ་གི་ཡོད་ད་འདྲས་ལབ་མཁན་རག་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་སེམས་ཤུགས་ཅིག་ང་ཚོས་ཞུ་ཨེ་འདྲས་ང་ཚོ་ཁྱེད་རང་ཚོ་གི་ཅིག་ཨེ་འདྲས་ཚུར་ངོ་སྤྲོད་ད་ཁ་ལོར་ད་ང་ཚོ་བརྙན་ཐུང་ལྟ་གི་ཡོད་ཨེ་འདྲས་ལབ་ར་ང་ཚོ་སེམས་ཤུགས་འཕར་གི་འདུག་དྲང་པོ་བྱས་ར། མཚམས་མཚམས་ད་བརྙན་ཐུང་བཟོས་ད་ཨེ་འདྲ་རེད་ཤག་སེམས་ཤུགས་ཏིས་ཏིས་ཆག་འགྲོ་ཆག་འགྲོ་འདྲ་བོ་བྱེད་ཀྱི་འདུག་ར། ཡིན་ནའི་ཡང་འདི་འདྲའི་འདྲ་བོ་ཅིག་དུས་ཚོད་ཅིག་འགྲོ་དུས་སྐབས་སུ་ཡང་མི་དེ་ཚོས་ཚུར་ཁྱེད་ཚོ་བརྙན་ཐུང་ལྟ་གི་ཡོད་ད་ནང་མི་ཕེ་མི་ལི་ཁ་ཅིག་བི་ཌི་ཡོ་རེད་འདུག་ཡག་པོ་མཐོང་གི་འདུག་ཨེ་འདྲས་ལབ་ཅིག་ཚུར་ཨེ་འདྲས་ལབ་མཁན་རག་དུས་སྐབས་སུ་ཡང་ང་ཚོ་ང་སེམས་ཤུགས་མེད་ནའི་འཕར་མཁན་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་བརྙན་ཐུང་ཡིན་ན་གི་མུ་མཐུད་ནས་བཟོ་ཡས་ཀྱི་འབད་བརྩོན་ཤུགས་ཆེར་འགྲོ་གི་འདུག་ར། སོ་དེ་བཞིན་དེ་རིང་ཁྱེད་རང་ཚོ་ད་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ལབ་ཟེར་ར། ཨ་ནི་ལྟ་དུས་སྐབས་སུ་དེ་རིང་ཁྱེད་རང་ཚོ་དེ་ལྟ་བསྡད་ཡོད་ཀྱི་རེད། འདི་སོང་ཙང་ཁྱེད་རང་ཚོ་ཚང་མ་ལོ་ང་ལ་ཚུར་ག་ག་ཕེ་མི་ལི་ལྟ་གི་ཡོད་ད་ལབ་མཁན་ཚང་མ་ལོ་ལ་དེ་རིང་ཁྱེད་རང་ཚོ་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡས་ཡིན། དཔེ་དགའ་པོ་བྱུང་སོང་། ཁྱེད་རང་ཚོ་ཡི་ཐུག་ནས་དགའ་དངོས་སུ་ཐུག་ནས་དགའ་པོ་བྱུང་སོང་། ཁྱེད་ཚོ་ད་ང་ཚོ་ཤེལ་སྒོ་ནང་མཐོང་བསྡད་ཡོད་རེད་བ། ང་ཚོ་དེ་རིང་དངོས་སུ་ཕར་མཐོང་མཉམ་དུ་ཐུག་ཨ་ནི་ཅིག་ལོ་རྒན་པ་ཁ་ཤས་ཤིག་ཐུག་སོང་ར། གནམ་ཐང་ལ་དཔེ་དགའ་པོ་བྱུང་། ང་རང་ཨེ་འདྲ་ཁོ་ར་འཐམ་ཕྱིན་པ་ཁ་ཅིག་ལབ་ན་ང་རང་ལོ་མང་པོ་ཅིག་སུད་སི་ལ་བསྡད་ནས་ང་རང་ནང་མི་དང་དེ་འདྲའི་ད་ལྟ་ཐུག་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། འདི་སོང་ཙང་ང་རང་གི་རྨོ་མོ་ལགས་དང་པཱ་ལགས་དང་ཁོང་ཚོ་ཞེ་པོ་ཅིག་དྲན་གྱི་འདུག་ར། འདི་སོང་ཙང་ང་རང་ཅིག་ལོ་རྒན་པ་དེ་འདྲ་མཐོང་ར་ང་རང་སེམས་པ་ནང་ལ་དཔེ་ཁ་ལོར་ད་དཔེ་བརྩེ་བ་ལ་ཁོ་ར་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་ལོ་ཡག་སུ་དེ་འདྲ་མཐོང་ར། འོ་འདི་བཞིན་ང་རང་ད་གིན་སབ་སི་ཀ་རའི་བར་ཅིག་ང་རང་འཐམ་ཨེ་འདྲ་ཁོར་ཕྱིན་པ་ང་རང་དཔེ་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དཔེ་དགའ་བོ་བྱུང་སོང་། ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་གི་ཡོད་ཀྱི་རེད་ར། ཐུགས་རྗེ་གནང་ཞུ་ཡས་ཡིན། ཚུར་ངོ་སྤྲོད་བྱས་པ་དེ་ལ་དགའ་བོ་བྱུང་། ཨ་ནི་འོ་འདི་ཨ་ནི་མུ་མཐུད་ནས་ཡང་ང་ཚོ་ག་པར་འགྲོ་ནས་ཨེ་འདྲ་ཐུག་ན་ཨ་ནི་ལབ་རོགས་བྱེད། དཔེ་དགའ་བོ་བྱུང་གི་འདུག་ང་ཚོ་གིས་ཨེ་འདྲ་ཞུ་བརྙན་ཐུང་བཟོས་ན་ཞུ་ཆེན་པོ་འདྲ་གང་ཡང་མ་རེད། ང་ཚོ་མི་མི་གཅིག་པ་རེད་ར། འཚེར་དགོས་ཡ་གང་ཡང་ཡོད་མ་རེད། ཨ་ནི་འོ་འདི་རང་ཡིན། གཞན་པ་དམིགས་བསལ་གང་ཡང་ལབ་ཡ་མི་འདུག་ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།